ཧང་གྷ་རི་དང་ཕོ་ལན། སི་ལོ་ཝ་ཁི་ཡ་རྒྱལ་ཁབ་གསུམ་གྱིས་རེས་གཟའ་པ་སངས་ཉིན་ལ་ཡུ་ཁུ་རེན་གྱི་འབྲུ་རིགས་ནང་འདྲེན་བྱས་པ་དེས་སོ་སོའི་རྒྱལ་ཁབ་ཀྱི་ཞིང་པ་ཚོའི་ཁེ་ཕན་ལ་གནོད་ཀྱི་ཡོད་པ་རྒྱུ་མཚན་དུ་བྱས་ནས་ཡུ་ཁུ་རེན་གྱི་འབྲུ་རིགས་ནང་འདྲེན་བཀག་སྡོམ་བྱས་ཡོད་སྟབས། ཡུ་ཁུ་རེན་གྱིས་རེས་གཟའ་ཟླ་བའི་ཉིན་ལ་དེ་དོན་ཐད་འཛམ་གླིང་ཚོང་དོན་རྩ་འཛུགས་ལ་ཞུ་གཏུག་བྱས་འདུག། The process starts with 60 days of consultations in which the parties basically have the time to. རྒྱལ་ཁབ་གསུམ་པོ་ཡི་ཐག་གཅོད་དེ་ནི་ཉི་མ་60་ལྷག་གི་རིང་ལ་ཕན་ཚུན་གོ་བསྡུར་གནང་ནས་གཏན་འབེབས་བྱུང་བ་ཞིག་རེད། དེ་ནི་ཚད་ངེས་ཅན་ཞིག་གི་ཐོག་ནས་བཤད་ན། ཕོ་ལན་དང་སི་ལོ་ཝ་ཁི་ཡ་རྒྱལ་ཁབ་གཉིས་ལ་འོས་བསྡུ་སླེབས་གྲབས་ཡོད་པའི་གནས་སྟངས་ལ་དཔག་ནས་བྱུང་བའི་འབྲས་བུ་ཞིག་རེད། Prorogue in Slovakia and Poland. ན་ནིང་ལོ་རུ་ཨུ་རུ་སུས་ཡུ་ཁུ་རེན་ལ་དམག་གི་བཙན་འཛུལ་བྱས་ནས་བཟུང་སྟེ། ཨུ་རུ་སུས་ཀིའི་ཧྥུ་ཡི་ཚོང་ཟོག་ཕྱིར་གཏོང་གི་ལམ་ཐིག་མང་ཆེ་བ་སྒོ་བརྒྱབ་པ་དང་། ཡུ་རོབ་མནའ་འབྲེལ་གྱིས་ཡུ་ཁུ་རེན་ལ་འབྲུ་རིགས་ཕྱིར་གཏོང་བྱེད་སའི་སྐམ་སའི་ལམ་ཐིག་ཅིག་མཁོ་སྤྲོད་བྱས་པ་རེད། Et donc là, l'Union européenne ཡུ་རོབ་མནའ་འབྲེལ་ལ་སྔར་བྱུང་མྱོང་མེད་པའི་དཀའ་ངལ་ཆེན་པོ་ཞིག་འཕྲད་བཞིན་པ་རེད། ད་ལྟ་རིན་གོང་ཧ་ཅང་དམའ་བོ་ཡིན་པའི་ཡུ་ཁུ་རེན་གྱི་གྲོ་ཁྲོམ་ར་ནང་དུ་སླེབས་དགོས་པ་རེད། ཡིན་ནའི་ཁྲོམ་ར་དེ་ཚོས་མ་གཞི་ཡུ་ཁུ་རེན་གྱི་ཆེད་དུ་གྲ་སྒྲིག་བྱས་པ་ཞིག་མ་རེད། ཡུ་རོབ་ཉེ་འཁོར་གྱི་ཞིང་པ་མང་པོས་ཡུ་ཁུ་རེན་གྱི་ཟས་རིགས་ཕོན་ཆེན་ནང་འདྲེན་བྱས་པ་དེས་ས་གནས་ཞིང་པ་ཚོའི་ཁེ་ཕན་ལ་གནོད་སྐྱེལ་གྱི་འདུག་ཅེས་ངོ་རྒོལ་བྱེད་བཞིན་པ་རེད། ད་ལྟ་ཚོང་ཁང་ནང་གི་ཚོང་ཟོག་དེ་དག་ནི་ང་རང་ཚོའི་ཚོང་ཟོག་ལས་སྤུས་ཀ་ཞན་པ་དང་གོང་ཚད་དམའ་བ་རེད། ང་ཚོའི་ཤ་དང་འོ་མ་སྤུས་དག་པོ་དེ་ཚོ་ཐོན་སྐྱེད་བྱེད་ས་ལ་མ་རྩ་མང་པོ་དགོས་ཀྱི་ཡོད་ཙང་། ང་ཚོ་ལ་གྱོང་རག་པའི་གནས་སྟངས་འོག་ལ་བློས་གཏོང་མི་བྱེད་ཁ་མེད་ཆགས་བསྡད་ཡོད་རེད། ཡུ་རོབ་མནའ་འབྲེལ་གྱིས་ད་ལོའི་སྤྱི་ཟླ་5་པའི་ནང་དུ་ས་གནས་ཞིང་པ་ཚོ་ལ་གོ་མཚོན་སྤྲད་ཡོད་པ་མ་ཟད། ཡུ་ཁུ་རེན་གྱི་འབྲུ་རིགས་ནང་འདྲེན་དེ་གནས་སྐབས་རིང་ལ་སྤྱི་ཟླ་9་པའི་ཚེས་15་བར་དུ་བཀག་སྡོམ་བྱས་ཡོད་པ་རེད། ད་ལྟ་དུས་བཀག་དེ་རྫོགས་ཡོད་ཙང་། ཧང་གྷ་རི་དང་ཕོ་ལན། སི་ལོ་ཝ་ཁི་ཡ་རྒྱལ་ཁབ་གསུམ་པོ་ཡིས་སོ་སོའི་ས་ནས་བཀག་སྡོམ་གྱི་བཀོད་ཁྱབ་བཏང་ཡོད་པ་དང་། ཁོ་རོ་ཨེ་ཤི་ཡ་གིས་ཀྱང་རེས་གཟའ་མིག་དམར་ཉིན་ལ་ཡུ་ཁུ་རེན་གྱི་འབྲུ་རིགས་ནང་འདྲེན་ལ་ཁྱོན་ཡོངས་ནས་བཀག་སྡོམ་བྱས་ཡོད་སྟབས། དེ་ལ་ཡུ་རོབ་མཐུན་གྲོགས་ཚོས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། Ukraine is under the aggressive ཡུ་ཁུ་རེན་ལ་ད་ལྟ་ཨུ་རུ་སུས་གཏོར་རྒོལ་ཚབས་ཆེན་གཏོང་གི་ཡོད་རེད། ང་ཚོའི་ངོས་ནས་མ་འོངས་ཕུགས་རྒྱང་རིང་པོ་ཡི་སྤྱི་པའི་ཁེ་ཕན་ལ་བསམ་བློ་བཏང་ནས། ཡུ་ཁུ་རེན་གྱི་འབྲུ་རིགས་ནང་འདྲེན་ལ་རྒྱབ་སྐྱོར་གང་ཐུབ་ཐུབ་བྱེད་དགོས་ཀྱི་རེད་ལ། ཡུ་ཁུ་རེན་གྱི་འབྲུ་རིགས་ཕྱིར་གཏོང་ཡོང་ཐབས་ཐད་ནས་རྒྱབ་སྐྱོར་བྱེད་དགོས་ཀྱི་རེད། Support the possibility for Ukraine to export its grain. དེ་དང་དུས་མཚུངས་སུ་ཡུ་རོབ་མནའ་འབྲེལ་ལྷན་ཚོགས་ཀྱིས་ཡུ་ཁུ་རེན་གྱི་ཆེད་གཏོང་རང་མོས་ལ་གུས་བརྩི་ཞུ་བའི་ཐོག་ནས། ཡུ་རོབ་ཤར་རྒྱུད་ཀྱི་རྒྱལ་ཁབ་ཚོས་བཀག་སྡོམ་ཕྱིར་འཐེན་ཡོང་རྒྱུར་གོ་སྐོན་བློ་འགུག་བྱེད་བཞིན་པ་རེད། ཡིན་ནའི་ཡུ་ཁུ་རེན་གྱི་འབྲུ་རིགས་ནང་འདྲེན་དང་འབྲེལ་ནས་ཡུ་རོབ་རྒྱལ་ཁབ་ཁག་གི་ཕྱི་འབྲེལ་གྱི་དཀའ་རྙོག་ཆེ་རུ་འགྲོ་བཞིན་པ་དང་བསྟུན་ནས། དེ་སྔོན་ཡུ་ཁུ་རེན་ལ་གོ་མཚོན་མཁོ་སྤྲོད་བྱེད་མཁན་མང་བ་གྲས་ཡིན་པའི་ཕོ་ལན་རྒྱལ་ཁབ་ཀྱིས་ད་ནས་བཟུང་སྟེ་ཁོ་ཚོས་ཡུ་ཁུ་རེན་ལ་གོ་མཚོན་མཁོ་སྤྲོད་བྱ་རྒྱུ་མཚམས་འཇོག་བྱ་རྒྱུ་གི་གསལ་བསྒྲགས་བྱས་འདུག། སི་ལོ་ཝ་ཁི་ཡ་རྒྱལ་ཁབ་ཀྱིས་རིང་མིན་སྤྱི་ཟླ་9་པའི་ཚེས་30་ཉིན་ལ་འོས་འཕེན་རྒྱུ་ཡིན་པ་དང་། དེ་བཞིན་ཕོ་ལན་རྒྱལ་ཁབ་ཀྱི་འོས་བསྡུ་དེ་སྤྱི་ཟླ་10་པའི་ཚེས་15་ཉིན་ལ་སྤེལ་རྒྱུ་རེད་འདུག། དེ་བས་ཡུ་རོབ་མནའ་འབྲེལ་དང་ཡུ་ཁུ་རེན་གཉིས་ཀྱིས་འོས་བསྡུའི་རྗེས་ལ་ཆབ་སྲིད་ཀྱི་མཁའ་དབུགས་ལ་བཟང་ཕྱོགས་ཀྱི་འགྱུར་ལྡོག་ཡོང་ཐུབ་རྒྱུའི་རེ་བ་རྒྱག་བཞིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཧེ་རི་རེཇ་ཝེལ་ལགས་ནས་ལན་ཏན་ནས་བཏང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།